ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། མོན་ཡུལ་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་ནས་མོན་མི་མང་ཡོངས་ཀྱི་ཚབ་ཞུས་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་གསོལ་འདེབས་ཞུས་པ་བཞིན། དེ་རིང་ཕྱི་ཟླ་9པའི་གི་ཚེས་7ཉིན་གྱི་ཞོགས་པ་ཕྱག་ཚོད་9པ་ཡོལ་ཙམ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་དངོས་སུ་ཞུས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་ཞུས་གྲུབ་མཚམས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་1959ལོ་ལ་ཡ་བོད་ནས་བྲོས་བྱོལ་ལ་ཕེབས་བྱས་ནས་རྒྱ་གར་ནང་གི་ས་ཚིགས་དང་པོ་མོན་ཡུལ་ཁུལ་དུ་ཞབས་བཅགས་བྱས་ནས་ལོ་ངོ་65འཁོར་བ་དང་། ད་ག་ནང་བཞིན་སྐབས་དེའི་དུས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ནང་གི་ཆོས་འབྲེལ་དང་པོ་དེ་མོན་ཡུལ་ནང་དུ་རྟེན་གཞིར་བྱས་པའི་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་དུ་གསུང་ཆོས་དང་པོ་དེ་འདུག་སེ་བྱས་ནས་ལོ་ངོ་65འཁོར་བ་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོར་བོད་ལུགས་ལྟར་དགུང་གྲངས་90བཞེས་པའི་དུས་ཚིགས་ཁྱད་པར་ཅན་དེ་གའི་འདི་དང་བསྟུན་བྱས་ནས། མོན་ཡུལ་གྱི་མི་མང་ཡོངས་ཀྱི་ངོས་ནས་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་གྱི་མཛད་སྒོ་ཞིག་བསྐོང་ཚོགས་གནང་སོང་། མཛད་སྒོའི་ཐོག་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་ཐོག་ནས། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་དང་། བི་ཇེ་པི་སྲིད་དོན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཏ་པིར་གའོང་ལགས་ཀྱིས་དབུས་པའི་ཨ་རུ་ན་ཅལ་མངའ་སྡེའི་གནད་ཡོད་མི་སྣ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་པའི་མཛད་གཙོ་རྣམ་པ། དེ་བཞིན་མོན་ཁུལ་ནས་ཆེད་ཕེབས་གནང་བའི་མི་མང་དང་། བཞུགས་སྒར་དུ་གནས་བཞུགས་མི་མང་བཅས་ནས་ལྷན་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་དང་རྣམ་པ་ཀུན་ཏུ་མོན་ཡུལ་གྱི་མི་མང་ཀུན་ལ་ཐུགས་བརྩེ་བ་ཆེན་པོ་མཛད་ཀྱི་ཡོད་པ་ལྟར། དེ་རིང་བརྟན་བཞུགས་དངོས་ཀྱི་སྐབས་སུའང་། དེ་སྔ་ཕྱི་ལོ་1959ལོར་གང་ཉིད་མཆོག་མོན་ཡུལ་དུ་ཆིབས་བསྒྱུར་མཛད་པའི་སྐབས་སུ་ནས་མོན་པ་ཚོས་དད་གུས་ཆེན་པོ་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་ཐུགས་བརྩེ་བ་ཆེན་པོ་མཛད་ཀྱི་ཡིན་ཞེས་བཀའ་གསང་ཕེབས་པ་ནི་བསོད་ནམས་ཤིག་ཡིན་པ་གསུངས་སོང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོས་ད་རེས་ང་རང་ཚོའི་ད་བཀའ་སློབ་ནང་ལ་ཡང་ཕེབས་པ་ནང་བཞིན་གྱི་ད་མོན་པ་ཚོས་སྐུ་མདུན་གྱི་ཐུགས་བརྩེ་ཆེན་པོ་ཡོད་པ་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཐོག་མར་བཙན་བྱོལ་ཕེབས་པ་ནས་སྐབས་ནས་བྱས་མོན་པ་ཚོར་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དཔེ་ཞེ་དྲག་གི་དད་གུས་ཆེན་པོ་དང་། རྒྱལ་བ་རིན་པོ་ཆེ་དུས་རྟག་ཏུ་དཔེ་ཨ་ནི་ཐུགས་བརྩེ་བའི་གཟིགས་པས་བསྐྱང་གི་ཡིན་ཟེར་དུས་བཀའ་སློབ་ཕེབས་པ་དེ་ཨ་ནི་མོན་པ་ཚང་མ་ལོ་ཞེ་དྲག་གི་ད་བསོད་ནམས་ཀྱི་བགོ་སྐལ་དུ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲས་ཡིན་དུས་ཨ་མོན་མི་མང་དང་བོད་མི་རིགས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། དཔེ་ལོ་རྒྱུས་ལྡན་པའི་གི་ཨ་ནི་འབྲེལ་བ་དམ་ཟབ། ལྷག་དོན་དུ་ཨ་ནི་གོང་ས་སྐྱབས་མགོན་སྐུ་ཕྲེང་རིམ་བྱོན་གྱི་ཐོག་ནས་མར་ཡོད་བསྡད་པའི་ཨ་ནི་ཅིག་ཕ་གིའི་ད་ག་རེ་ཟེར་དགོས་རེད། འབྲེལ་བ་བཟང་པོ་དེ་ཨ་ནི་དཔེ་ཇི་སྲིད་བསྐལ་པ་ནམ་གནས་ཀྱི་བར་དུ་གནས་ཐུབ་ཡ་ཅིག་དང་། ཨ་ནི་མཐའ་དོན་དེ་ལ་གོང་ས་སྐྱབས་མགོན་ཆེན་པོའི་ཨ་ནི་སྐུ་ཚེ་མཛད་འཕྲིན་ཕྱོགས་བཅུར་རྒྱས་པ་ཐུགས་དགོངས་ལྷུན་གྱིས་གྲུབ་པའི་ཨ་ནི་ང་ཚོ་ཚང་མ་ལོག་གིས་ཨ་ནི་ཐུགས་སྨོན་གནང་རོགས་ཞེས་ཞུ་ཡ་ཡིན། དེ་བཞིན་སྐབས་དེར་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་དུས་ཡུན་ཉིན་གྲངས་གསུམ་གྱི་རིང་བཞུགས་སྒར་དུ་ཆེད་བཅར་ཞུས་པའི་སྐབས། འབྲེལ་ཡོད་ཀུན་ནས་སྣེ་ལེན་གཟབ་རྒྱས་ཞུས་པར་དགའ་སྤོབས་ཆེན་པོས་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་དང་རྣམ་པ་ཀུན་ཏུ་འགྲོ་བའི་དོན་དུ་སྐུ་ཚེ་ཡུན་རིང་བརྟན་རྒྱུའི་ཞལ་བཞེས་མི་གནང་མཛད་པ་ལྟར། ང་ཚོ་ཚང་མ་ལའང་མགོན་པོ་གང་ཉིད་མཆོག་གི་བཀའ་དགོངས་རྣམས་ལག་ལེན་དུ་དངོས་སུ་ཉམས་ལེན་གནང་རྒྱུའི་འགན་ཆེན་པོ་ཞིག་ཡོད་པ་དང་། ང་ཚོས་དེ་ལྟར་འགན་བཞེས་ཐུབ་པ་ཡིན་ན། དེ་རིང་ང་ཚོས་བརྟན་བཞུགས་བསྟར་འབུལ་ཞུས་པ་དེ་གོ་ཆོད་པ་རེད་ཅེས་གསུངས་སོང་བ་མ་ཟད། ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་གཞོན་སྐྱེས་ཚོས་བོད་ཀྱི་སྐད་དང་ཡི་གེ་ལ་སློབ་གཉེར་བྱ་རྒྱུ་ནི་ང་ཚོའི་ཕུགས་འདུན་ཡིན་པ་མ་ཟད། ང་ཚོའི་རིག་གཞུང་དང་བླ་སྲོག་ཞིག་ཡིན་སྟབས་བདག་གཉེར་བྱ་རྒྱུ་ནི་ཤིན་ཏུ་ནས་གལ་ཆེན་པོ་རེད་ཅེས་གསུངས་སོང་། जितने भी जो हम पहाड़ों में जो बसने वाला लोग, सभी लोग बौद्ध धर्म हम लोग फॉलो करते हैं और his holiness को हम लोग गुरुजी मानते हैं। सो गुरुजी जैसे हम लोग को गाइड करते हैं, हम लोग फॉलोअर होने का नाते हम सबका रिस्पॉन्सिबिलिटी, हम सबका ड्यूटी बनता है कि उनका प्रीचिंग को हकीकत के रूप में अपनी जिंदगी में उसको हम लोग प्रयास करने के लिए। तब जाके हम लोग जो आज यहाँ पे तेंचू जो ऑफर किया और पूरे विश्व भर में जितने भी हमारा his holiness का वेल विशर्स है, वो लोग अपने अपने जगह से हमेशा his holiness का लंबू आयु के लिए वो लोग जो प्रार्थना करते हैं, तो साथ साथ हम लोगों को भी वो जो टीचिंग देते हैं उसको practically daily life में हम लोग फॉलो करना चाहिए। तब जाके his holiness का भी अच्छा और हेल्दी लाइफ वो जी पाएंगे। तो ये एक बहुत इंपॉर्टेंट मैसेज है, क्योंकि वैसे तो इंग्लिश कैलेंडर में देखा जाए तो अभी 89th year है, मगर हमारा टिबेटन कैलेंडर के मुताबिक his holiness का 90th year हो चुका है। और his holiness हमेशा जो मोन एरिया के बारे में बात करते हैं, तो बहुत ही एक प्यारा, वो अपना दिल से ही वो जितने भी जो मोन एरिया के वासी हैं, आप सभी, हम सभी के ऊपर में उनका काफ़ी आशीर्वाद है। तो हम सबको ऊपर में काफ़ी एक्सपेक्टेशंस भी है। केवल मोन एरिया ही नहीं, बल्कि पूरा हिमालयन जो रीजन है, खास करके जो बौद्ध धर्म फॉलोअर्स लोगों को, कि हमारा आने वाला दिनों में जो बौद्ध धर्म का जो फ्यूचर है, उसमें हमारा हिमालयन रेंजेस के जितने भी फॉलोअर्स हैं, हम लोग उसमें एक अच्छा, एक important role play करना है बोल के उनका ये एक चाहत है। सो उनका जो एक्सपेक्टेशंस को हम लोग इन रियलिटी हम लोग लेके जाना बहुत ही आवश्यक है। इसीलिए मैं हमेशा कहता हूँ कि हमारा जो बोडी लैंग्वेज या हमारा जो तिब्बती भाषा है, उसको हम लोग सीखना बहुत ही इम्पोर्टेंट है। पुराना जो हमारे जो ग्रंथ होते हैं, केन्यूर बोलो या तेन्यूर बोलो, वो अपने तिब्बती भाषा में लिखा हुआ है बोडी स्क्रिप्ट में। तो उस बोडी स्क्रिप्ट को यदि हम लोग ध्यान करेंगे, उसको हम लोग पढ़ेंगे, सीखेंगे, तब जाके आपको रियल मीनिंग जो है वो ज़्यादा आपको पता होगा। इसीलिए जितने भी हमारा खास करके यंग जनरेशन्स है across Himalayan belt, हम सभी को मैं अनुरोध करता हूँ कि बोडी स्क्रिप्ट को आप लोग ज़रूर आप लोग सीखिएगा। यही हमारा फ्यूचर है, यही हमारा कल्चर है, उसको बचा के रखना बहुत ही आवश्यक है। དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རྗེས་འཇུག་ཚོས་རྒྱུན་དུ་གང་ཉིད་མཆོག་གིས་བཀའ་གནང་བ་རྣམས་ཉམས་ལེན་ཚད་དང་ལྡན་པ་ཞིག་བྱ་ཐུབ་ན་རྒྱལ་བའི་བཀའ་དགོངས་སྒྲུབ་པའི་མཆོད་པ་དེ་དེ་ཡིན་པ་གསུངས་སོང་བ་མ་ཟད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་མོན་དབར་དམ་ཚིག་གཙང་མ་ཡོད་པ་དེ་དེ་རིང་སྨིན་ནས་མི་མང་ཚང་མས་ཡིད་སྨོན་སྐྱེ་འོས་པ་ཞིག་ཏུ་གྱུར་ཡོད་སྐོར་ངོ་སྤྲོད་དང་སྦྲགས། བོད་མི་ཚོས་མོན་མི་མང་གིས་༧གོང་ས་མཆོག་ལ་བཀའ་དྲིན་རྗེས་སུ་དྲན་སྟངས་དེ་དཔེར་བླངས་ནས་མགོན་པོ་གང་ཉིད་མཆོག་གི་མཛད་པ་འཕྲིན་ལས་ལ་དྲན་སྐུལ་དང་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་ཞུ་དགོས་པ་གསུངས་སོང་། ད་དགོང་ད་དེ་རིང་མོན་མི་མང་གི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་བརྟན་བཞུགས་བསྟར་འབུལ་ཞུ་ཡ་དང་ལྷག་པར་དུ་བརྟན་བཞུགས་ཀྱི་ཆོས་ཕྱོགས་མཛད་སྒོ་གྲུབ་ཟིན་པའི་རྗེས་ལ་ཡ་ད་ཅིག་རྒྱལ་བ་རིན་པོ་ཆེ་དགུང་གྲངས་90་ལ་ཕེབས་པའི་གི་སྐུའི་གོ་སྟོན་སྲུང་བརྩི་ཞུ་ཡ་རེད། ད་ནང་བཞིན་རྒྱལ་བ་རིན་པོ་ཆེ་སྔོན་མ་ད་ཅིག་བཙན་བྱོལ་ལ་ཕེབས་ཡོང་དུས་སྐབས་སུ་མོན་ཡུལ་ལ་ཆོས་འབྲེལ་དང་པོ་བསྐྱངས་ནས་ལོ་ངོ་65་དང་མོན་ཡུལ་ནང་ཞབས་བཅགས་ནས་ལོ་ངོ་65་འཁོར་བའི་མཛད་སྒོ་འདུག་ཅིང་སྲུང་བརྩི་ཞུ་ཡོང་དུས་སྐབས་སུ་དེ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་མཚོན་དོན་འདྲ་བོ་ཅིག་ག་ཚོད། སྤྱིར་བཏང་མི་བོད་པ་དང་རྟ་དབང་གཉིས་བར་ད་ལོ་རྒྱུས་ཀྱི་འབྲེལ་བ་ཡོད་རེད། ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་འབྲེལ་བ་ཡོད་རེད། སྐད་ཡིག་གི་ཐོག་ནས་འབྲེལ་བ་ཡོད་རེད། ད་གིན་ཁྱེད་རང་གསུངས་པ་ནང་བཞིན་བྱས་རྗེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཡ་ཞབས་སོར་འཁོད་པའི་སྐབས་ལ་བོད་ནས་ཚུར་ལྷ་ས་ནས་བྱས་བྱས་ཉིན་མང་པོ་ཞབས་ཐང་ཕེབས་དགོས་ཡ་དང་ཆིབས་རྟ་ལ་ཕེབས་དགོས་ཡ་དང་གནས་སྟངས་མང་པོ་ཅིག་བྱུང་ཡོད་རེད། སྐབས་དེ་དུས་ཨ་ནི་རྒྱ་ཡིས་རྗེས་འདེད་བྱེད་ཀྱི་ཡོད་པའི་གནས་ཚུལ་དེ་འདྲའི་མང་པོ་ཞིག་ཡོད་རེད། དེ་ཡིན་དུས་ཆུ་དྭངས་མོ་ལ་ཡང་འདུག་བྱས་ནས་ཞབས་སོར་འཁོད་པ་དང་ཨ་ནི་ཐུགས་ལྷོད་ཤིག་ཤིག་ཆགས་སོང་བྱས་ནས་བཀའ་གནང་ཡ་རེད། རྒྱལ་བ་སྐུ་ཕྲེང་དྲུག་པ་དང་འབྲེལ་བ་ཡོད་པའི་གི་གནས་སྟངས་བྱས་དུས་ད་མོན་པ་ཚོའི་ངོས་ནས་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་དམ་ཚིག་གཡོ་བ་མེད་པ་ཡོད་པ་དེ་ཨ་ནི་ཁོ་རང་ཚོས་ད་སྐབས་དང་དུས་སོ་སོ་སོ་ལ་ཡ་རྒྱལ་བ་རིན་པོ་ཆེ་ཨ་རུ་ན་ཅལ་ཆིབས་བསྒྱུར་གནང་པའི་སྐབས་ལ་ཡིན་ནའི་རེད། ཕར་ཆིབས་བསྒྱུར་གནང་མ་ཐུབ་པ་ཡིན་ན་ཡང་ཁོ་རང་ཚོ་ག་ཡ་ལ་ཡ་གསུང་ཆོས་ཞུ་བ་བཅར་ཡ་ཡིན་ནའི་རེད། ཨ་ནི་དེ་ད་ནི་རྡ་རམ་ས་ལ་ལ་ཡ་ད་འདུག་བྱས་ནས་བརྟན་བཞུགས་ཕུལ་ཡ་ཚོ་ཅིག་དངོས་གནས་དགའ་བ་སྒོམ་དགོས་ཡ་འདྲ་བོ་ཅིག་རེད། ད་དོན་དག་གཙོ་བོ་དེ་ང་ཚོ་བོད་པ་ཚོ་ཡིན་ནའི་རེད། ཨ་ནི་རྗེས་འཇུག་པ་གཞན་པ་སུ་འདྲ་ཞིག་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ད་བཀའ་དང་དགོངས་པ་དེ་ཚོ་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད། བརྟན་བཞུགས་ཕུལ་ཡ་དེ་གལ་ཆེན་པོ་རེད། དེའི་ནུས་པ་ཅིག་ཡོད་རེད། དེ་ཡིན་ནའི་ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་སྒྲུབ་ཐུབ་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་རྒྱལ་བ་དགྱེས་པའི་མཆོད་སྤྲིན་དེ་འདུག་བཞིན་ཆགས་འགྲོ་གི་རེད། ཨ་ནི་དེའི་སྒང་ལ་ཡང་ད་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ནའི་ད་ལྟ་ཆིབ་མི་ནི་སི་ཊར་ཁོ་རང་དེ་ཚོ་སྒང་ལ་དཔེ་མི་སྲིད་དོ་སྣང་ཆེན་པོ་དང་། ཨ་ནི་དུས་རྒྱུན་དེ་ནས་གསུངས་བསྡད་ཀྱི་ཡོད་རེད། ང་ཚོ་རྒྱ་ནག་མཉམ་དུ་ས་མཚམས་མེད། ང་ཚོའི་བྱང་ངོས་ལ་བོད་ཡོད་རེད་མ་གཏོགས་ཅིག་རྒྱ་ནག་ཡོད་མ་རེད་ཞེས་བྱས་ཁོ་རང་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་དེ་རྡ་རམ་ས་ལ་ཕེབས་པ་གཅིག་པོ་མ་རེད། ཡང་མར་ལྷོ་ཕྱོགས་དགོན་པ་དེ་གའི་དེ་ལ་མར་བཅར་བྱས་ཨ་ནི་མོན་པའི་གི་དགེ་སློང་དང་དེ་ཚོ་མང་པོ་ཡོད་རེད། ད་ནང་བཞིན་ད་འདི་སྤྱི་ལ་ཡ་ཁྱབ་པའི་གི་ཨ་ནི་ཅིག་གཟིགས་རྟོག་གནང་ཡ་དང་ཨ་ནི་ད་གིན་དེ་ད་ལྟ་འཇམ་དཔལ་ལགས་ཀྱིས་གསུང་ཡ་ནང་བཞིན་བྱས་པ་ཡིན་ན་ཁོ་རང་གིས་ད་ང་ཚོ་བོད་པ་དང་རྒྱ་གར་གཞུང་གི་བར་ལ་ཡ་ཟམ་པ་བཟོ་རོགས་བྱེད་ནི་རེད། ཨ་ནི་དེའི་བར་ལ་ཡ་ཅིག་ལན་སྐྱེལ་མཁན་དེ་ད་ཁོ་རང་ཆགས་བསྡད་ཡོད་བྱས་ནས་འདུག་གསུང་ཡ་འདུག་དངོས་གནས་དགོངས་པ་བཞེས་སྟངས་ཡག་པོ་ཞེ་དྲག་རེད་བ། ང་ཚོ་བོད་པ་ཚོ་དཀའ་ངལ་འཕྲད་བསྡད་ཡོད་པའི་སྐབས་དེ་ཨ་ནི་ཅིག་ལོག་དགོས་ཀྱི་ཡོད་པ་དང་དེ་ཡང་ཅིག་ནུས་པ་ལྡན་པའི་ཕན་ཐོགས་ཡོང་ཡ། ཨ་ནི་ཨ་རུ་ན་ཅལ་རང་ནང་ལོགས་ལ་དཔེར་ན་ང་ལོ་གཅིག་གཉིས་ཤིག་སྔོན་ཕྱིན་པ་རེད། སྐབས་དེ་དུས་ལས་ང་ཚོས་ཞུས་བཞག་པ་མང་ཆེ་ཅིག་ཁོ་རང་གནང་བཞག་ བསྟན་འཛིན་སྒང་སློབ་གྲྭའི་ཉལ་ཁང་བཟོ་བཅོས་རྒྱག་ཡ་རེད། རྟ་དབང་ལ་ཡ་སྨན་རྩིས་ཁང་ལ་ཡ་ཁང་པ་རྒྱབ་ཡ་རེད། དེའི་ཐོག་དེ་ང་ཚོ་ཅིག་ལས་ཁུངས་གཅིག་དང་ལས་བྱེད་གཅིག་བསྡད་སའི་ཁང་པ་ཞིག་བྱུང་བ་ཡིན་ན་ཟེར་དེའི་མཐུན་འགྱུར་སྒྲུབ་ཀྱི་ཡིན་གསུང་གི་འདུག་དེ་ནང་བཞིན་ཏེ་ཛུ་མི་ཡོང་གཞིས་ཆགས་ཚོ་ནང་ལོགས་ལ་ཡང་ད་ལམ་ཁ་རྒྱབ་ཡ་རེད། ཆུ་འཐེན་ཡ་རེད། གློག་དང་དེ་ཚོ་ཚང་མ་ལོ་མངའ་སྡེ་གཞུང་གིས་རོགས་པ་ཡག་ཐག་ཆོད་ཅིག་འདུག་བྱས་ནས་གནང་བསྡད་ཀྱི་ཡོད། ད་དུང་ཡིན་ནའི་ད་ང་ཚོ་འབྲེལ་བ་ཟབ་རུ་འགྲོ་ཡག་གི་རེ་བ་ཞུ་བསྡད་ཀྱི་ཡོད། ཁོ་རང་ཡང་ད་ལྟ་དགུང་ལོ་ཆུང་ཆུང་རེད། ཡིན་ནའི་སྐབས་གསུམ་པའི་ད་བློན་ཆེན་གནང་གི་ཡོད་རེད་བ། ཡིན་པ་ཡིན་ནའི་ད་མ་འོངས་པ་ད་དུང་ཨ་ནི་རེ་བ་ཆེན་པོ་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་འབྲེལ་བ་ཚོ་ཡག་རུ་འགྲོ་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་མ་འོངས་པ་ཡང་ཨ་རུ་ན་ཅལ་ཞབས་སོར་འཁོད་ཐུབ་ཡག་གི་དེ་འདྲའི་གི་ད་ང་ཚོ་རེ་བ་རྒྱབ་ཆོག་གི་རེད་བ། དེ་རིང་མོན་པས་གོ་སྒྲིག་ཞུས་པའི་སྐུའི་གོ་སྟོན་གྱི་མཛད་སྒོའི་ཐོག་གཞན་ཡང་མོན་ཡུལ་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་ཀྱི་ཚོགས་གཙོ་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་གྱི་བླ་མ་སློབ་དཔོན་ཟུར་པ་བླ་མ་ངག་དབང་ནོར་བུ་ལགས་ཀྱིས་མཛད་སྒོ་དང་འབྲེལ་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་མོན་དབར་གྱི་འབྲེལ་བ་དང་། ལྷག་པར་དུ་སྤྱི་ལོ་1959འི་ལོར་༸གོང་ས་མཆོག་མོན་ཡུལ་དུ་ཆིབས་བསྒྱུར་མཛད་པ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་སོང་བ་མ་ཟད། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཏ་པིར་གའོ་ལགས་དང་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་དེ་བཞིན་ཨ་རུ་ན་ཅལ་མངའ་སྡེའི་ཆོས་རིག་ལྷན་ཁང་གི་གཙོ་འཛིན་སྐུ་ཞབས་འཇམ་དཔལ་དབང་འདུས་ལགས་བཅས་ནས་མཛད་སྒོ་དང་འབྲེལ་ནས་གསུང་བཤད་གནང་ཡོད་པ་རེད།